ད་ཇག་པ་དངོས་གནས་སུ་རེད་ཟེར་ན། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་ཁག་གི་སྤྱི་འཐུས་དེ་ཚོ་རེད། ཁོང་ཚོས་ཇག་པ་ག་རེ་རྒྱག་གི་འདུག་ཟེར་ན། བོད་ཀྱི་རྩ་དོན་ཁོ་ར་ཇག་པ་རྒྱག་གི་འདུག་བ། རྒྱལ་བ་རིན་པོ་ཆེའི་བཀའ་ཁོ་ར་ཇག་པ་རྒྱག་པ། ད་གང་ལྟར་མ་ལྟར་ད་ལྟ་དར་ནག་ཚོགས་པའི་གི་ཕྱོགས་ནས་དབྱིན་ཇི་མོ་གི་རྐུབ་བལྡག་བསྡད་མཁན་ད་དེ་ཚོ་མང་ཆེ་ཤོས་དེ་འདྲའི་འདྲ་བོ་ཆུང་ཆུང་རེད་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ནས། འོ་དེ་འདྲ་སོང་ཙང་ནས་ད་ང་ཚོ་གི་གཞུང་གི་ལས་ཀ་བྱེད་མཁན་ཡིན་ན་འདྲ། ད་གང་ལྟར་མ་ལྟར་ད་ལྟ་དར་ནག་ཚོགས་པའི། ད་གང་ལྟར་མ་ལྟར་ད་ལྟ་དར་ནག་ཚོགས་པའི་གི་ཕྱོགས་ནས་དབྱིན་ཇི་མོ་གི་རྐུབ་བལྡག་བསྡད་མཁན་ད་དེ་ཚོ་མང་ཆེ་ཤོས་དེ་འདྲའི་འདྲ་བོ་ཆུང་ཆུང་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་བློ་ལྡན་རྣམ་གླིང་ཟེར་མཁན་དེ་མི་རྩ་ཚང་མཁན་ཅིག་ཁྱོན་ནས་ཡོད་མ་རེད། སྤྱིར་བཏང་མ་གཞི་རྩ་མ་ཚང་མཁན་དེ་འདྲ་རེད། ཁོ་རང་ལས་ཀ་བྱེད་མི་ཐུབ་མཁན་དེ་འདྲ་རེད། ད་ཕྱི་རྒྱལ་ལུང་པ་ན་ལས་ཀ་བྱེད་མ་ཐུབ་ན་ག་རེ་བྱེད་དགོས་རེད། ལས་སླ་པོ་བཞག་མ་རེད་བ། ཨེ་ནི་གཞན་འདྲ་བོ་བཏང་རྫུན་མ་རྫུན་མ་འདྲ་བོ་འཁྲབ་ནས། ཨེ་ནི་དེའི་ཁ་ལ་གཡོག་ནས་ཨེ་ནི་ཁོ་གི་བོད་དོན་བྱེད་ཡིན་ལབ་ཡ་ལ་སོགས་པ་ཅིག་བྱས་ཡོད་རེད་བ་ཁོ་གི། ཡང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་དུས་དེའི་གི་པར་དེ་ཚོ་ཡང་བེད་སྤྱོད་འདྲ་བོ་ཅིག་བཏང་ནས་ཁོ་གི་ཅིག་བྱས་བྱས་བསྡད་ཡོད་རེད་བ། ཡིན་ན་བྱས་ནས་ཡང་གྲུབ་འབྲས་ཐོན་ནས་བོད་དོན་དེ་ཡང་ཁྱབ་བསྒྲགས་འགྲོ་ཡ་དེ་ཚོ་ཡང་རྗེས་སུ་ཡི་རང་རེད་ད། ཡིན་ནའི་ཁོ་གང་ལྟར་མ་ལྟར་མི་གི་རྒྱུ་ཆ་ཅིག་ཡོད་རེད་བ། རྒྱུ་ཆ་དེ་ཚོ་ཁོ་གི་རྩ་ཆེན་ཚང་ཡོད་མ་རེད་ད་གང་ལྟར་མ་ལྟར། ཨེ་འདྲ་འདྲ་བོ་ཞིག་རེད་མི་དེ་ལ་ཡིན་ན། འོ་དེ་འདྲ་ཡིན་པ་སོང་ཙང་ནས་ཨེ་ནི་མི་རྩ་མ་ཚང་མཁན་དེ་ཚོ་ཚང་མ་ཡར་རུག་ཨེ་ནི་དེ་ཚོ་ལ་ཞེ་པོ་ཅིག་ཡོད་ས་རེད་འདྲ་བོ་དྲན་རེད་བ། ཁོ་ཚོ་གི་སྐད་ཆ་འདྲ་བོ་ངོ་ཚ་ནི་ཁོ་ཚོ་ལ་ཡོད་མ་རེད། ཁྲེལ་ནི་ཁོ་ཚོ་ལ་ཡོད་མ་རེད། དེ་འདྲ་འདྲ་མི་འདྲ་བཤད་དུས་ཙམ་པ་ལ་ད་དེ་ཚོ་ཅིག་ཡིན་ས་རེད་སོང་ནས་ཞིབ་འཇུག་ནི་བྱེད་མ་རེད་བ། ཨེ་ནི་ང་ཚོ་གཞུང་གི་ཨེ་ནི་མི་ག་ལབ་དགོས་རེད། མི་དངོས་གནས་དྲང་གནས་ཀྱི་དུ་མ་ལས་ཀ་བྱེད་མི་ཐུབ་མཁན། ཁ་ཅོག་ཅོག་བདག་ནི་དེ་དེང་གི་དེ་འདྲའི་ཅོང་ཅོང་ཡར་རུབ་ནི་རེད་བ། འོ་དེ་འདྲའི་གི་ཉོན་དོན་ཡང་སྐྱབས་མགོན་རིན་པོ་ཆེ་ལ་པར་རྒྱག་བཅུག་དེ་ཚོ་ནི་ངོ་ནི་ཚ་ཡ་ཡོད་མ་རེད། ཁྲེལ་ནི་ཁོ་ཡ་ཡོད་མ་རེད། ཨ་ནི་བེད་སྤྱོད་ལོག་པ་བཏང་ཡ་ལ། འོ་དེ་འདྲའི་འདྲ་པོ་ཉེན་ཁ་ཡོད་གསུངས་སོང་ནས་དེ་ཚང་མ་སྔོན་མ་འདི་འདྲ་འདྲ་པོ་མང་པོ་འདུག་བ། སྐྱབས་མགོན་རིན་པོ་ཆེ་ཚོ་ལ་ཁ་ཐུག་མཇལ་ཁ་མངགས་དེ་ངས་མི་རྩ་མ་ཚང་མཁན་དེ་འདྲ་ཅོང་ཅོང་འགྲོ་བྱ་ཡ་བཅུག་བ། མི་རྩ་ཚང་མཁན་དེ་ཚོ་ནི་ང་རོགས་བྱེད་མི་འདུག་བ། ཁོ་རང་ཚོ་མགོ་ལ་འཛག་འོང་རེད་བསམ་ཡ་བྱེད་རོགས། ད་བློ་ལྡན་རྣམ་གླིང་གི་བཟོ་འདྲ་པོ་དང་ད་དེ་དེ་བཞིན་གྱི་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་ནི་སྐྱབས་མགོན་རིན་པོ་ཆེ་ཚོ་ལ་མངགས་ག་ས་ག་ལ་མངགས་པ་ཡིན་ན། ཁོ་རང་ཚོ་གི་ཨེ་ནི་མགོ་ལ་འཛག་ཡ་གི་ཨེ་ནི་མགོ་ནང་ལ་གང་ལ་འགྲོ་ཡ་གི་ཨེ་ནི་ཁོ་རང་ཚོ་ལ་དོགས་པ་ཡོད་མ་རེད་བ། ཁོ་རྩ་མ་ཚང་མཁན་ཡིན་པ་ཧ་གོ་རེད་བ། ད་ང་ཚོ་གི་བོད་མི་མང་གི་བོད་སྤྱི་པ་གི་ཨེ་ནི་ཆབ་སྲིད་དང་ཆོས་དང་རིག་གཞུང་ལ་དགོས་ན་ག་རེ་ཡིན་ན་དེ་ལ་འཐུས་ཤོར་འགྲོ་བ་དེ་རྩ་ཉིད་ལྟ་གི་མ་རེད་ད། དེ་འདྲ་ཡིན་པ་སོང་ཙང་ནས་དེ་ཚོ་རེད་དེ། ཨ་ནི་སྐུ་མདུན་ལ་པར་རྒྱག་རྒྱུ་འདྲ་བ་དེ་ཚོ་རེད་དེ་ཅི། དུས་སུ་བལྟས་པ་ཡིན་ན་ད། ཕྱི་རྒྱལ་ཡིན་ན་ད་ག་རེ་རེད་བ་ཅིག་བལྟས་པ་ཙམ་ཅིག་གིས་ཨ་ནི་ཅི། ད་སྐུ་མདུན་དེ་ཐག་ཉེ་པོ་ཡིན་ས་རེད་སོང་སོང་འདྲ་བ་ཅིག་ཡོད་རེད། དེ་ལས་ཡིན་ན་ཡང་། ད་འདི་གི་རྒྱབ་ལྗོངས་ཀྱི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་འཐུས་ཤོར་འགྲོ་ཡ་ཆེ་ཤོས་ཅིག་དེ་རེད། དེ་འདྲ་ཡིན་པ་སོང་ཙང་མི་རྩ་མ་ཚང་མཁན་དངོས་གནས་དྲང་གནས་ཡིན་ཡོད་རེད་ད། ཁྱོན་ནས་ཁོ་རང་ངོ་ཁོ་རང་ཚ་ཡ་ཡོད་མ་རེད་དེ་ཚོ་རེད་དེ་ལ། རྒྱལ་ས་གི་ལ་མ་ར་བ་འཇུག་ལ་ན་འཇུག་ཐུབ་མཁན་དེ་འདྲ་རེད་ད། ཨ་ནི་དེ་ཙམ་ཙམ་ཡིན། ཚང་མ་ལ་བཀའ་དྲིན་ཆེ། འོ་དེ་འདྲ་སོང་ཙང་ན་ད་ང་ཚོ་གི་གཞུང་གི་ལས་ཀ་བྱེད་མཁན་ཡིན་ན་འདྲ། དགའ་ལྡན་ཕོ་བྲང་གི་ལས་ཀ་བྱེད་མཁན་ཡིན་ན་འདྲ། སྐུ་སྲུང་མ་དེ་ཚོ་གི་ལས་ཀ་བྱེད་མཁན་ཡིན་ན་འདྲ་རེད་བ། སྐྱབས་མགོན་རིན་པོ་ཆེ་མ་འོངས་པའི་གི་ལོ་རྒྱུས་ལ་བསམ་བློ་བཏང་མ་རེད། བོད་པ་གི་མ་འོངས་པའི་གི་འཐབ་རྩོད་ཀྱི་ནི་བརྒྱུད་རིམ་ལ་བསམ་བློ་བཏང་མ་རེད། ག་རེ་རེད་ཟེར་ན་ཁོ་རང་ཚོ་གི་ད་ལྟ་བསྡད་བསྡད་དེ་རྐུབ་བཀྱག་དེ་མ་ཤོར་ན་འགྲིག་རེད་བསམ་ནས་དེ་ནས་མི་རྩ་ཚང་ལ་མ་ཚང་ལ་འདྲ་བོ་དེ་ཚོ་ལ་སྐད་བཏང་རེད་བ། དེ་ཚོ་སྐྱབས་མགོན་རིན་པོ་ཆེ་མཉམ་དུ་པར་རྒྱབ། དེ་ཚོ་ནི་རྩ་ཚང་ལ་མ་ཚང་ལ་དེ་འདྲ་རེད་བ། ཨ་ནི་ཁོ་རང་ཚོ་པར་མཉམ་དུ་རྒྱབ་རྒྱུ་དེ་ཚོ་རེད་དེ། དེ་ནི་དབྱིན་ཇི་དང་བོད་པ་གི་དམག་སྡེ་ཡོད་མཁན་དེ་ཚོ་རེད་ལ་བརྟེན། ཨ་ནི་མགོ་སྐོར་བཏང་རེད་བ། གཞན་འདྲ་བོ་རྫུན་མ་རྫུན་མ་བཏང་། དབྱིན་ཇི་མགོ་སྐོར་བཏང་། ད་དབྱིན་ཇི་མགོ་སྐོར་བཏང་ནས་ད་བོད་དོན་སྤེལ་ཐུབ་ནི་ད་འགྲིག་འོ་རེད་ད། ཡིན་ན་ཡང་ཁོ་རང་གི་འཚོ་རྟེན་གྱི་ཆེད་དུ་རེད་ད། བོད་པ་ཟེར་མཁན་དེ་ལ་ད་ལྟ་ཡིད་ཆེས་བསྡད་མཁན་དང་། སྐུ་མདུན་དང་ད་བླ་མ་གོང་མ་དང་མི་རབས་རྒན་པ་དེ་ཚོའི་བཀའ་དྲིན་གྱིས་དབྱིན་ཇི་དེ་ཚོ་ཡིན་ན་དངོས་གནས་ཀྱི་བོད་པ་དེ་ཚོ་གི་བོད་པ་དེ་ཚོ་ལ་ཡིད་ཆེས་འདྲ་བོ་ཅིག་བྱེད་འོ་རེད། ད་དེ་ཁོ་ཚོ་གི་མགོ་སྐོར་འཇུས་ནི་རེད་བ། མི་རྩ་མ་ཚང་མཁན་དེ་ཚོ་གི། ཨ་ནི་འདྲ་མི་འདྲ་བྱས་གཞན་འདྲ་བོ་རྫུན་མ་རྫུན་མ་བཏང་། ཡང་དེ་པར་ཆབ་སྲིད་ཡིན་པའི་བཟོ་འདྲ། ཡང་ཚང་ཚོ་ལ་ཆོས་ཡིན་པའི་བཟོ་འདྲ། དེ་འདྲའི་འདྲ་བོ་ཅིག་བཤད་ནས་གྱོན་ཤེས་དེ་གས་ཀྱང་ཡང་སྐྱབས་མགོན་རིན་པོ་ཆེ་འདི་ཁོ་རང་ཚོ་གི་ཁོ་རང་མཉམ་དུ་པར་རྒྱབ་རྒྱུ་འདྲ་བོ་དེ་འདྲ་བསྟན་ཤེས་བསྟན་ཤེས་འདྲ་བོ་བྱས་ནས་ཅིག་བྱས་ནི་རེད་བ། གཞན་དང་ནི་སྐད་ནི་མི་འདུག་བ་ན། འོ་དེ་འདྲའི་འདྲ་བོ་བྱས་ན་ལམ་ཁ་རག་རྒྱུ་དེ་རེད། ད་སྤྱིར་བཏང་མི་རིགས་དེ་གི་གཞན་བཏང་ནི་མི་རིགས་དེ་གི་ཅིག་བྱེད་དུ་གོ་རུ་བ། ཡ་དེ་འདྲའི་འདྲ་བོ་ཡིན། ད་ཚང་མ་ལ་བཀྲ་ཤིས་བདེ་ལེགས།